ཨོ་རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། དེ་རིང་གནམ་གཤིས་དཔེ་གཙང་མ་ཆགས་ཤག་ང་ཚོ་ཀེམ་ནས་ཡག་པོ་མཇལ་གྱི་འདུག་ཁ་སང་ཁྱེད་གཉིས་ཀ་ཁ་སང་དེ་འོང་ཁ་སང་ཕ་ཡི་འགྲོ་རེད། མཚོ་གསུམ་ཡོད། གཅིག་གཉིས་གསུམ། གསུམ་ཡོད་དེ། དེ་ཚོ་གསུམ་མཇལ་ཚེ། ང་ཚོ་ཡིན་ན་ཀུ་ཀིང་ནས་སླེབས་པར་ནམ་རྒྱུན་དེ་ནས་སླེབས་པར་ཀུ་ཀིང་དེ་ཕྱོགས་ལ་དེ་བ་ལ་དེ་ཡོད་རེད། ཨེ་ནས་སེབ་ཏོ་ས་རུ་རེད་ནས་མ་བབ། དེ་ནས་སླེབས་རེད། དེ་རིང་མེན་མཚོ་དྷ་ན་ཀོ་ཤའི་མཚོ་དེ་མཇལ་ཁ་ཞུ་ཡིན་པ། དེ་མཇལ་ཁ་ཞུ། ནས་འགྲོ་ཡིན། ངའི་རོགས་པ་གཉིས་སྔོན་ལ་འགྲོ་ཚར། ད་ང་རང་ལེཊ་ཆགས། རྟག་པའི་རྒྱུ་ལས་བྱུང་བ་མ་རེད། མི་རྟག་པའི་རྒྱུ་ལས་བྱུང་བ་རེད། ཁ་ལོ་ཉིན་གན་ཉིན་གན་འགྲོ་དུས་ཀྱི་མདོ་སེམས་པ་ཡང་ཆོས་ལ་ཏིས་གོ་དང་ན། སྐྱེ་འཆིའི་རྒྱུ་ཡིན་ན་མི་རྟག་པའི་རྒྱུ་ཡིན་ན་ཁྱབ་པ་རེད། ཏིས་པོས་ཉིན་མོ། ཁྱེད་ཤེས་ཀྱི་ཤེས་ཀྱི་འགྲོ་དུས་ཏིས་སྐྱིད་པོ་འདུག་རྣམ་པ་ལ་ངེས་སོ། ཁྱེད་ཤེས་ཀྱི་ཤེས་ཀྱི། བཀའ་སློབ་ཉན་གྱི་ཉན་གྱི། སེམས་སྡུག་གི་སྡུག་གི། ཐར་པའི་ཞིང་དུ་འགྲོ་ས། ད་གུ་རུ་གནས་ཆེན་དྷ་ན་ཀོ་ཤའི་མཚོ་གླིང་ལ་ཡིན་ད། སྤྱིར་བཏང་དྷ་ན་ཀོ་ཤ་མང་པོ་བརྩི་དགོས་རེད། དེ་ནས་གུ་རུ་གི་སྤྲུལ་པ་དེ་ལ་མཐའ་དང་མུ་མེད་པ་ཡིན་ཙང་། སེམས་ཅན་གྱི་འགྲོ་དོན་འདས་དང་འདས། གདུལ་བྱའི་གི་སྣང་ངོ་ལ་ཡང་སེམས་ཅན་འགྲོ་དོན་འདྲ་མིན་སྣ་ཚོགས་འབྱུང་དགོས་རེད་གུ་རུ་གི། དེ་དབང་གིས་སྦས་གནས་གཅིག་ཡང་སྦས་གནས་ཀྱི་ནང་ནས་པདྨ་ཀོ་རི། ད་ང་ཚོ་ཡིན་ན་དྷ་ན་ཀོ་ཤའི་མཚོ་ལ་འདི་ལ་ཡོད་རེད། སྤྱིར་བཏང་མཚོ་པདྨ་ལ་དྷ་ན་ཀོ་ཤའི་མཚོ་ཡོད་རེད་འོ་ར། འདི་ཡང་འདི་རེད། ད་སྦས་གནས་ག་ཅི་རེད། ཡིན་ནི་རེད། སྔོན་མ་བླ་མ་དང་། Oh shit. Sorry ཡར། गिर गया། རྣམ་པ་ལྷན་རྒྱས་ཚོ། དེ་ཡང་ལམ་ཁ་དེ་ཡང་ཏིས། པདྨ་བཀོད་ལ་ཡང་ཡུལ་གྲོལ་ལ་དོན་སྣང་དེ། ལམ་ཁ་མཐོང་མི་འདུག་འོ་འདི་རེད། ད་དེ་ལ་མང་ཆེ་ད་མ་འོངས་པ་ལ་ཤིང་ར་དཔེ་དཀའ་ལས་འདུག་དེང་སང་ནི་ཤིང་དེ་ནས་ལེན་ག་འགྲོ་རེད། ཕར་བར་དུ་སྐྱེ་འོར་ད། ག་ཚོད་ཐག་རིང་པོ་འདུག་ར་ཌིས་ཊེན་སི། ཤིང་ཆེན་པོ་ཆེན་པོ་ཁྱེར་འོར་ད། དེང་སང་ཤིང་ར་དཔེ་དཀའ་ལས་ཁག་པོ་འདུག་མ་འོངས་པ་ལ་ག་ནས་འབྱུང་མིན་དེ་ཧ་གོ་མི་འདུག་དེ་ལ་དཔེ་ཤིང་ར་དྷ་ན་ཀོ་ཤའི་མཚོ་གླིང་དེ་ལ། ད་ང་ཚོ་ཅིན་ཏ་པུར་ལ་ཤིང་ར་ཏིས་དཀོན་པོ་འདུག་ལྷག་པར་དུ་ཤིང་ནམ་རྒྱུན་གྱི་ཤིང་གི་འབར་གྱི་མ་རེད། སྟེང་ལ་འདི་འདྲ་ཞིག་འབར་གྱི་རེད་མ་གཏོགས། གཞན་པ་ཤིང་གང་བྱུང་མང་བྱུང་གི་ཡང་དེ་མི་དེ་ཚོ་ཏིས་ནོ་ལེཇ་ཡག་པོ་འདུག་ད་ང་ཚོ་ན་གོ་རྟོགས་ཡག་པོ་འདུག་དེ་སྐོར་ཤིང་སྐོར་ལ་ཤིང་ག་རེ་འབར་རེ་རེད། ག་རེ་འབར་རེ་མ་རེད་ཧ་གོ་གི་འདུག་ད་ངས་རྣམ་པ་ལྷན་རྒྱས་ཚོ་སྤྱན་འབུལ་ཞུ་གི་ཞུ་གི་བྱེའུ་མཚོ་མཇལ་ཁ་ཞུས། ཁྱེད་རང་ཚོ་མཚོ་མཇལ་ཁ་དེ་ཁ་ཤས་ཀྱིས་གཟུགས་པོ་ཡིས་མ་ཆོག་ནས་ཡང་གནས་ལ་ཡོང་མ་ཐུབ་མཁན་དེ་ནི་མང་པོ་ཡོད་རེད། ཁ་ཤས་ཀྱིས་ནི་ད་རྐྱེན་བར་ཆད་ག་རེ་ཡིན་ན་ད་སོ་སོའི་ངོས་ནས་ལས་ཀ་དང་ག་རེ་ཡིན་རྐྱེན་པས་ནི་གནས་དེ་ལ་ཡང་ཡོང་མ་ཐུབ་མཁན་དེ་མང་པོ་ཡོད་རེད། དེའི་དབང་གིས་ད་ཡུ་ཊུབ་དེ་ལ་ད་ངའི་ངོས་ནས་བརྙན་ཐུང་འདི་གཟིགས་ཀྱི་གཟིགས་ཀྱི་བྱས། བརྙན་ཐུང་འདི་བརྙན་ཆེན་ཆགས་ཚར། ད་བེད་ཁོ་རང་བརྙན་ཐུང་ལ་ཡོད་རོགས་ཡིན། བརྙན་ཆེན་ཆགས་འདུག་ད་ཡུ་ཊུབ་དེ་ལ་གཟིགས་ཀྱི་གཟིགས་ཀྱི་བྱས། དེ་ལ་བརྟེན་ནས་མཚོ་དང་འདི་ཚོ་ཚང་མ་ལ་དད་པ་སྐྱེ་གི་སྐྱེ་གི་བྱས། ད་གཅིག་པ་རེད། ད་རང་ལ་མོས་གུས་ཡོད་ན་བླ་མའི་གི་ཐུགས་རྗེ་ལ་ཉེ་རིང་མེད་ལབ་ཡིན་ཞུ་རེད། རང་ལ་མོས་གུས་དག་སྣང་ཡག་པོ་དགོས་རེད། སོ་སོའི་དད་པ་དང་། ལྷག་པར་དུ་སྤྱིར་བཏང་སྦས་གནས་ཀུན་གྱི་རྒྱལ་པོ་པདྨ་བཀོད་ལབ་ནས་གནས་དེ་སྦས། Secret Land ལབ་ཡོད་དོ། གནས་དེ་པད་གང་སྦས་བཞག་རྒྱུ་ཡ་མཚན་པོ་ཞིག་རེད། དམིགས་བསལ་རྡོག་རྡོག་སྐུ་འདི་ནི་རྒྱ་གར་ནང་བཞིན་ཞབས་རྗེས་མཇལ་ལ་སོགས་པ་དང་ཨེ་ནི་དམིགས་བསལ་ཡོད་མ་དེ་རི་རྡོག་རྡོག་འགྲོ་བ་དང་ཨེ་ནི་དམིགས་བསལ་འདྲ་མིན་སྣ་ཚོགས་ཡོད་རེད། ཨེ་ནི་ང་ཚོ་སང་ཉིན་འགྲོ་ཡ་དེ་ག་པར་འགྲོ་བ་རེད་ཟེར་ན། སང་ཉིན་ཡང་ཐོན་དགོས་རེད་ང་ཚོ། ཡང་སྤྱིར་བཏང་མཚོ་སྐོར་ར་ཏིས་སྐོར་ར་ཅིག་བརྒྱབ་བསྡད་དགོས་བསམ་སྲིད་ནས། ཡང་ཆོས་རོགས་པ་ཡག་པོ་མེད། རོགས་པ་ཡག་པོ་མེད་ན་ཏིས་དཀའ་སྐྱེན་ཅིག་འདུག་དཀའ་ལས་ཁག་པོ་འདུག་དེ་ལུང་པ་དེ་ལ་ཁ་ལག་ཟ་དགོས་བཏུང་དགོས་དུས་ཡང་ཏིས་ཞབས་ཕྱི་ཡག་པོ་ཅིག་མེད་ན་ཏིས་ཅ་ཟིན་པོ་འདུག་འོ་འདི་རེད། ད་ངས་སུ་ཡོད་ན་སང་ཉིན་ཡང་ག་པར་འགྲོ་དགོས་མེད། འདི་ངས་ལམ་ཁ་དེ་སྟོན་དགོས་ལོ། རྣམ་པ་ལྷན་རྒྱས་ཚོ་རོ། ཕ་དོ་མཚམས་ཁང་ཅིག་མི་འདུག་ཕ། ཕ་ཨེ་རི་ཡ་ཅིག་མཚམས་ཁང་ཞིག་འདུག་འོ་འདི་འགྲོ་བར་ད་དེ་ནས་ཟ་ཡ་ཞུ་བར་དེ་ནས་ཟ་རོགས། ཕ་ཡིན་དར་ལྕོག་ལྟ་ས་ཅིག་ཡོད། འོ་འདི་གོ། ད་བསང་ཤིང་ཏིས། ད་གཞིས་ཆགས་དེ་བ་བརྙན་པར་སྤྲད་བསང་ཤིང་དེ་ཚོ་དེ་གང་རི་སྒང་ལ་དེ་ཡག་ག་བརྩི་གི་རེད། སྤྱིར་བཏང་བསང་ཤིང་མང་པོ་ཡོད་རེད། ཁོང་ལ་སྐད་བརྗོད་བསང་ཤིང་གྲངས་མང་པོ་འདུག་དེ་ཡང་འབྲས་བུ་ཞིམ་པོ་ད་ཡོད་རེད། ཡིན་ནའི་བྲག་དཀྱིལ་མ་ལ་སྐྱེས་དེང་ཞིག་ཏོ་བསང་ཤིང་དེ་ཏིས་དེ་དྲི་མ་ཏིས་མི་འདྲ་བ་འདུག་ད་བསང་ག་ཅིག་མཆོད་པ་ཕུལ་ཡ་ཅིག་ང་ཚོས་ལོངས་སུ་སྤྱོད་ཡ་ནི་མ་རོ། ཚོང་རྒྱག་ཡ་ནི་མ་རོ། ད་མཆོད་པ་ཕུལ་ཡ་སངས་རྒྱས་མཆོད་པ་ཕུལ་ཡ་ཡིན་ཙང་ནི་སྐྱོན་མ་རེད་བསམ་གྱི་འདུག་དེ་དབང་གིས་ སྤྱིར་བཏང་དང་པོ་ནི་བསང་ཤིང་བསྐོར་ཡ་ལ་སོགས་པ་དང་གནས་དེ་ལ་འདྲ་མིན་སྣ་ཚོགས་བསྐོར་ན་ཡང་ཆར་པ་རོགས་རྒྱག་ཡ་ཡོད་རེད། ལྷ་སྲུང་དེ་ཁྲོས་ནས། ད་ལྷ་སྲུང་དེ་འདི་ལ་དགོངས་དག་ཐུགས་དག་ལ་ནི་དགོངས་པ་ཞུས་བྱས། ནི། ངའི་ཆེད་དུ་མིན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསང་སྤར་གྱི་ཡོད། ལབ་ན་ཏིས་ཨའོ་ཟོན་གྱི་རེད། ངའི་བསམ་པ་ལ། དེ་རིང་གནམ་གཤིས་ག་ནས་འོ། ཡ། ད། འོ་ད་དུ་དགོན་པ་ཡོད། ཡ་དགོན་པ་ཡོད་ས་ལེ་རེ་གཅིག་འདུག་ད། ཡ་ལ་སོ། ཟ་ཞུ་འདུག་ད་དེ། ཆར་པ། ཁ་སང་ཡིན་དུས་ཆར་པ་ཞུ་གི་ཡོད་ཟེར། དེ་རིང་ཆར་པ་སྐམ་སོང་། དཔེ་ཡག་པོ་འདུག་འོ་ནི་འོ་ན། སྟོན་འོ་དེ་ཟེར་དེ་ལོ་ལ་མ་ལེགས་སོ། ད་དགོན་པ་འགྲམ་ལ། དེ་ངས་དང་པོ་ཐབ་ཚང་རྙིང་པ་དེ་སྟོན་འོ། ད་ཐབ་ཚང་རྙིང་པ་དེ་དགོན་པ་འགྲམ་ལ་ཡིན། འདི་ང་ཚོ་འགྲམ་ལ་རེད་དོ། དེ་དབང་གིས་ཡག་པོ་མི་འདུག་ཟ་གར་ཕྱིན་ན། དེ་ལ་ཡང་གད་སྙིགས་མང་པོ་ཆགས་འདུག་དེ་ད་གནས་ད་གཙང་མ་རེད་དེ་གད་སྙིགས་མང་པོ་ཞུགས་འདུག་ད་རྣམ་པ་ལས་ཐུགས་སྣང་བཟོ་རྒྱུ་ཅིག་ལ། དེ་གད་སྙིགས་ཡར་མར་ཡར་མར་གཡུག་ཡ་མི་འདུག་གནས་ཚང་མ་གནས་ལ་དད་པ་དེ་ཡོད་ལ་བོར་ཏེ། སྐབས་རེ་སྐབས་ཡང་ཐལ་དྲགས་ནས་གཙང་མ་བཟོས་ལ། དེ་འགལ་རྐྱེན་བར་ཆད་བྱེད་ཀྱི་མེད་ན་བསམ་གྱི་འདུག་འོ་ན་དེ་དར་མང་པོ་ལྷག་ཤི་ད་དེ་རིང་དགོང་དག་ཁ་ལག་དེ་ནས་བཟོས་ཤི་ད་དེ་དགོན་པ་ནང་ལོགས་ལ་ངས་རྗེས་ལ་ཚོགས་སྐོར་ར་བརྒྱབ་ནས་ཡོང་དུས་སྤྱན་འབུལ་ཞུ། ལྷག་པར་དུ། གནས་ལ་གད་སྙིགས་མང་པོ་ཆགས་ཤག་སྔར་ནང་མི་འདུག་ཉི་མ་ཡིན་ན་དེ་ནི་ཡོད་མ་རེད། ད་ན་ཀོ་ཤི་ཚོ་དེ་རེད་ད། དེ། ད་ཕ་གི་ཞིག་ཏོ་ཕ་གི། ཕ་གི། ཀླུའི་ཕོ་བྲང་ལ་ཡོད་དོ། འོན་ཏེ་ལ་ད་ང་ཚོ་ཡིན་ན་གུ་རུ་རིན་པོ་ཆེ་ཞལ་གཟིགས་ཡོད་ས་རེད་ད། ཨེ་འདི་རོ་ཆེ། ད་ང་ཚོ་ད་ཧ་གོ་མ་དེ་ནི་ཞལ་གཟིགས་རེད་ལ་ཡོད་དོ། འོན་ཏེ། ནི་ཤ། རོགས་པ་དེ་ཚོ་ག་འགྲོ་ནས་ངའི་པར་ཊི་ནར་དེ་ཚོ་མཐོང་ཡ་མི་འདུག་ཚོ་དེ་ཚོ་བས་རྒྱག་གི་མི་འདུག་དེ། ཚོ་བས་རྒྱག་དེ། ནི། ཚོ་སྤྱན་འབུལ་ཞུ་ཡི་འདུག་གུ་རུ་ཀོ་ཤ་མཚོ་གླིང་དུ། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་ནི། པདྨ་འབྱུང་གནས་ཞེས་སུ་གྲགས། དེ་འདྲ་རེད་ཤག་ད་གནམ་གཤིས་དེ་ནི་ཡག་པོ། རྣམ་པ་ལྷན་རྒྱས་ཚོ་ད། ད་གནས་དེ་ལ་ཕེབས་མ་ཐུབ་ན་ཡང་ད་གནས་དེ་གུ་རུ་རིན་པོ་ཆེ་ག་ཆེ། གནས་དེ་བས་ཁོ་རང་ད་མཇལ་བ་ཙམ་གྱིས་དངོས་གནས་ཁོ་རང་ང་ཚོ་དད་པ་དག་སྣང་ཡག་པོ་སྐྱེས་བྱས་མཇལ་ཐུབ་ན། སྐྱེ་བ་ནས་སྐྱེ་བ་ཚོགས་བསགས་སྒྲིབ་སྦྱོང་ལ་སོགས་པ་དང་ལྷག་པར་དུ་གསང་སྔགས་ཀྱི་ཆོས་ལ་ཡང་གཟབ་གཟབ་ཞུ་རོགས། འདི་དབང་གིས་གསང་སྔགས་ཀྱི་ཆོས་ག་ཅི་ད་བླ་མ་ལབ་ན་ད་ཡི་དམ་ལབ་ན་ད་སངས་རྒྱས་ལབ་ན་ཆོས་སྐྱོང་སྲུང་མ་ག་རེ་ཡིན་ན་གུ་རུ་རིན་པོ་ཆེ་ལྷག་མེད་ཙང་རང་གི་རྩ་བའི་བླ་མ་དང་ངོ་བོ་གཉིས་སུ་མེད་པའི་སྒོ་ནས་གུ་རུ་རིན་པོ་ཆེ་སྒོམ་ཐུབ་ན་འདི་ཡག་བཞུགས་ཡོད་བསམ་གུ་རུ་རིན་པོ་ཆེ་དཔེ་ཡག་པོ་ས་རེད། ལྷག་པར་དུ། འོན་ཏེ་སོང་ཙང་རྣམ་པ་ལྷན་རྒྱས་ཚོ་ཇི་གི་ཇི་གི་ནང་ལ་ཆེ་དེ་ང་དེ་དོ། དེ་ནས་མ་ཟ་འགྲོ་ཡ་ཇེ་རེད་ད་དེ་ཁོ་ཚོ་གང་ཡོད་རེད་ག་ཞིག་ཚོགས་དེ་ད་དེ། ཨ་ནི་གུ་རུ་པདྨའི་ལྷ་ཚོགས་ལ། བདག་ཅག་མོས་པའི་བུ་རྣམས་ལ། ལུས་ལ་སྐུ་ཡི་བྱིན་གྱིས་རློབས། ངག་ལ་གསུང་གི་བྱིན་གྱིས་རློབས། ཡིད་ལ་ཐུགས་ཀྱི་བྱིན་གྱིས། དབང་བཞི་བསྐུར་བ་བྱིན་གྱིས། སྒྲིབ་བཞི་དག་པ་བྱིན་གྱིས་རློབས། སོ་དྭངས་ཤིང་ཡིད་དུ་འོང་བ། དྷ་ན་ཀོ་ཤ་མཚོ་གླིང་དུ། སྤྱིར་བཏང་དྷ་ན་ཀོ་ཤ་མཚོ་ལ་ནི་ཕ་ཡུལ་ལ་ཡོད་རེད་ད་གར་ས། ང་ཚོ་པར་ཊི་ནར་འདི་ཕར་བསྡད་དེ་བཞག་ད་འགྲོ་འདི་བྱས་ཏེ། སོ་སོ་ལ་ཆོས་རིག་གི་མེད་ཚེ་དབང་བསྐུར་ཡག་དང་དེ་ནས་ཀྱི་ཐོག་ནས་དེ་རིང་ཁྱེད་ནས་གལ་གནང་གི་མེད་ཚེ། དེ་ནས་ཡང་ཁོ་རང་ཚོས་སོ་སོ་ཞུ་གི་གནང་ཚེ་འདི་ལྟར་བཤད་པའི་ཇི་མ་ན་ཡག་བརྗོད་ཅེས་ཁོ་ནས་དཔེ་ཆ་ཡག་ཞིག་གནང་ཡིན་སྐད་ཚེ་འདི། མི་ཡ་རབས་ཡག་པོ་དེ་འདྲ་ལ་ངས་ཕྱག་འཚལ་ཡིན། བརྟུལ་ཞུགས་སྐྱོང་ལའང་ཕྱག་འཚལ་ལོ། ད་འདི་ནས་མ་ང་ཚོ་སྡིག་པ་བཤགས་དགོས་འདུག་སྡིག་བཤགས་ཟེར་ན། པར་རྒྱབ་ཚར་ཡིན་པ། རོགས་པ་གནང་རོགས་གནང་ཟེར་ནས་ད་ང་དོན་དག་འདི་འདྲ་ཅིག་གི་ཐོག་ལ་ཡ། སློབ་པ་བླ་མ་ཟེར། བླ་མ་བཞག་ས། རྟོགས་ལྡན་བླ་མ་བཞག་ས་རེད། སྐུ་གདུང་འདི་ལ་ཡོད་ས་རེད། མཚམས་པ་ཀརྨ་གླིང་ཆེན། མཆོད་རྟེན་བཞེངས། བཞེངས་མཁན་རེད་མ་ཟད། ད་ལྟ་ལས་འཕྲོ་མང་པོ་ཡོད་ས་རེད་ཁོ་ལས། ལས་འཕྲོ། ལས་ཀྱི་ལྷག་མ། ལས་ལྷག་དུས་མང་པོ་འདུག་འོ་འདི་སོང་ཙང་རེད། མིག་རེད་ཤག་ཨ་ནི་ཚོ་དྲང་མོ་དེ། ཡག་པོ་དེ། ཆུང་བ་ལ་སི་ཆུང་བ་ལ་སི། ཁོ་རང་སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་གང་ག་བྱས་ཚར་ས་སྐྱབས་དགོས་ཡ་ཡོད་མ་རེད། དུས་ཚོད་དེ་གང་གི་བར་དུ་བྱེད་ཉན་ཡོད་ཟེར་ན། ང་རང་བྱང་ཆུབ་གོ་འཕང་མ་ཐོབ་བར་དུ་ངས་སྐྱབས་འགྲོ་བྱེད་ཀྱི་ཡིན། སྒྲིབ་དང་སྒྲིབ་པ་སྤངས། ཤེས་ཀྱི་བར་དེ་སྐྱབས་འགྲོ་བྱེད་ཡག་དུས་ཚོད་དེ་སྐུ་གསུང་ཐུགས་ཀྱི་སྡིག་སྒྲིབ་སྤངས། སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་འོ་ད་འདི་བཞག་གི་ཡོད་རེད། ཕ་དོ། ཕ་དོ། ཕ་ཆུ། ང་ཡིས་ཁྱོད་ལ་ཕ་ཡི་དངོས་གྲུབ་ཞུ། ལམ་དུ་བཞིན་དུ། ཀླུ་ཡི་ཕོ་བྲང་དུ་ཡིན་ས། ཀླུ་ཡི་ཕོ་བྲང་ཕ་ཡིན། ད་ནི་ཡག་པོ་གཟིགས་འདུག་ཡ་མོ་བཀྲ་མོ་ཞིག་ར་འདུག་ས་ཆ་འདི་ག་ནས། མཛེས་བྱེད་ཕྲེང་བ་བཀྲ་མོ། ཨོ་ད་རོགས་པ་རོགས་པ་རོགས་པ། གདན་སའི་བཀྲ་ཤིས་སྐྱ་ཀ་རེད། ཀོ་ཧྥི་པི་རེད། ཆར་པ་སིབ་སིབ་རྒྱག་ད་བྱིན་རླབས་ཆེ་ཆུང་འཇུག་སོང་ས་ཁོ་ནི། ཧའི། ང་འདིར་བསྡད་དུས། ཧོ་ད་ཌིས་ཊེན་སི་ག་འདུག་ང་གཉིས་བར། ཤིག་འདྲ་བོ་འགྲོ་མི་འདུག་ང་དེ་ལ། འོ་ཨི་དར། འོ་ཨུ་དར། ཅི་ཏི་གི་ཅ་ལ་མ་སལ་འདུག་ང་མེ་དེ་ཁོ་ཨེ་སེ་ཨེ་སེ་ཏིས་ཁོ་ཀམ་ཀམ། ཅི་སི་ཅི་ཏི་ཅི་ག་ཅི་ཏི་ཅི་ཏི། ཏིས་ཁོ་ཕྲེང་བ་ཞུ་ཁོ་ནི་ཏིས་ཁོ་བོག་སིང་ཞུ་ཏིས་ཁོ། ཏིས་ཁོ་བོག་སིང་ཡོང་མི་འདུག་འོ་འདི་ཞུ། བོག་སིང་ཡ་ཁོ་ནི། ཁོ་ནི་ཕ་བ་དོ། ཨ་མཐོང་སེ། ཕ་བ་ལ་དོ། ཁོ་ནི། ཏི་གི་ས་མ་སལ་འདུག་མེ་ཏིས་ཁོ་དེ། ཅི་ཏི་གི་ལྟར་མ་སལ་འདུག་ང་ཡིན་ན་ཆོ་ཏྲ་ཅི་སི་ཅི་ཏི། བོག་སིང་། ཡ་བོག་སིང་མ་ངོ་མེ། ཀ་བག་ཡར་དུ། ནོང་དང་ཆེ་ནོ། སྐོ། ནོང་དང་། ཨ་ར་ཀྱ་ཁོང་ཆུ་སོང་མ་ར། ཨ་ལེ་ད་ཁོང་ཆུ་སོང་རི་གང་ཟ། ཕ་ཡི་ནི་ཟ་ཡ་ད་ཕ་ཡི་ཕ་ཡི་ཕ་ཡི་ད། ཁོང་ཉི་ཕ་ཡི་ལེ་དེ་ཟ་ཤིང་། ཧ་ཡ་ཀྱ་ཁོང་ཆུ་སོང་། འགྲིག་སྟ་འགྲིག་སྟ། ཨ་ཀ་ལ་ཡ་སོ། ཨ་འགྲིག་སྟ་ད་ཀ་ལ་ཡ་སོ། ཧ་ཡི་ཀླུའི་ཕོ་བྲང་མཚམས་ལ་སླེབས་སོང་། འདྲ་བོ་འགྲོ་ཞིག་འདུག་དེ་ན། ཉི་མ་དེ་ནས་ཀླུ་ཕོ་བྲང་ཡོད་དེ་ལ་ནའུ་བཏང་འགྲོ་ད་དེ་ཡོད། ནའུ། ནའུ་བཏང་འགྲོ་ནའུ་དེ་ནས་ནི་ཏིང་ཨང་ཙང་ཡིན་ས་མ་རེད། དེ་ངོ་སྐད་རྒྱབ་འདྲེ་སྐད་ད་རྒྱབ་ཐུབ་དེ་ནས་སྐད་རྒྱབ་དེ་བར་འགྲིག་ར་དེ་ནས་ཕ་སྐད་རྒྱབ་ཡག་དང་སྐད་རྒྱབ་མ་ཐུབ་མ་རེད། རིན་པོ་ཆེ་ད་ཡག་པོ་རྒྱག་གི་ཡོད། Best take butterfly ག་རེ་འདུག་བསམ་པ་སྐར་མ་རྒྱག་བསམ་པ་སྐར་མ་ང་ལས་སྐད་འདུག་འོ། ཁོ་རང་རྒྱག་གི་འདུག་ང་རྒྱབ་མ་ཐུབ་ཁོ་རང་། དགོངས་དག་ཡིན་བསམ་པ་སྐར་མ། Don't mind. ཡིན་ནའི་ང་སྐད་རྒྱག་ཡག་ཡོད་ཁྱེད་ལས་འདྲ་མོ་ཞིག Don't mind. Don't mind. Sorry. I'm better than you. ཀྱུ་དོ་ས་ཅི་རོ། མི་སུ་ཅེ་མེད་ལྷོད་ལྷོད་དེ་དེ་རོ་ཉམས་རྟོགས་རྒྱུད་ལ། གཟིགས་དང་། དེ། ལྕགས་ར་དུ། དེ་ལྟ་ན་རྡོ་རྗེ་རོ་ཡོད་དེ། ཡག་པོ་ལྟ་དང་ཡག་པོ་ལྟ། མཚོ་ཆེན། དེ། དེ་དོ། ལྕགས་ར་དང་མདུང་ལ་སོགས་པ་འདུག་ཐག་ཚན། འཇམ་མེད་ན་སུ། བ་ཇི་ར་དེ། དེ། མཚོ་ཆེན་མཚོ་ཆེན། མཚོ་ཆེན་ཡག་པོ་ཞུ་རུ་གནང་། བ་ཇི་ར་དེ་ལྕགས་ར། འོ། འདི་ལ། ཡག་པོ་བྱེད་ཨ་བྱེད་ཨ། ཡག་པོ་བྱིན། ཡག་པོ་བྱིན་བྱེད་ཨ་དེ་མཚོ་ཆེན་མཚོ་ཆེན། ཡག་པོ་བྱིན་བྱེད་ཨ། ཏི་ཤུལ་མདུང་། དེ། ཡག་པོ་བྱིན་ནི། འབྲས་བུ། ཚང་མ་འདུག་བྱེད་ག་ཕུར་པ་བཟློག་པ་ལ་སོགས་པ་ཚང་མ་འདུག་དེ་ལ། མདུང་རྩེ་གསུམ་ལ་སོགས་པ་ཚང་མ། ཡག་པོ་བྱིན་བྱེད་ཡག་པོ་བྱིན། ཡག་པོ་བྱིན་བྱེད། ཡག་པོ་བྱིན། ད་དེ་ད་སྐོར་ར་ཚ་བོ། སྐོར་ར་དེ་ཡ་མཚན་པོ་ཞུ་དུས་ཡིན་ནའི་གང་ཞིག་ད། ད་སློབ་པ་ལ་སོགས་པ་དང་ནི། མི་ཤི་མི་སློབ་པ་ལ་སོགས་པ་མང་པོ་དང་སློབ་པ་དེ་ཚོ་མིག་ཚ་བདེ་བ་ད་སྐོར་ར་དེ་ལ། ད་ཡུལ་ལྗོངས་དེ་ནི་མཛེས་པ་དངོས་གནས་ཁོ་རང་ལྟ་ན་སྡུག་པ་ཞུ་འདུག་ལྷག་པར་དུ་དེ་ལ་སླེབས་པའི་ད་སེམས་ཅན་དུ་ཤི་ཁར་ཞུ་ཅིག་དོ་འདི་མ་བྱས་ན་ཡག་པོ་འདུག་དངོས་གནས་ས་ཆ་དེ་ལ་སྔོན་བྱས་ན་སྐྱེས་བུ་དམ་པ་ཁོ་རང་ཚོ་གར་ས། སྤྲུལ་སྐུ་ཟླ་བ་ལ་སོགས་པའང་མེ་མེ་སྤྲུལ་སྐུ་ཟླ་བ་དང་། ཆོས་རྗེ་གླིང་པ་རྟོགས་ལྡན་སི་ཏཱ་ལ་སོགས་པ་དང་སྤྲུལ་སྐུ་ཨུ་རྒྱན་ཕུན་ཚོགས་དྲང་ངེས་གླིང་པ་ལ་གཏེར་སྟོན་དྲང་ངེས་གླིང་པ་ལ་སོགས་པ་བཀྲ་ཤིས་གོང་བླ་མ་ལ་སོགས་པ་ཚང་མ་གིས་ད་སེམས་ཅན་མ་བསད་ལ་ནི་སྔོན་བྱས་ན་བཀའ་ཅིག་ཁོང་ཚོས་བཟོས་བཞག་ཅིག་ཡོད་རེད་ད་དམ་བཅས་བྱས་ནས་དེ་ཚང་མ་མི་མང་དེ་ཚོ་དམ་ལས་འགལ་ཅིག་ཨེ་ནས་ཅིག་འབྱུང་གི་རེད། ऐसा होता है, टीटाबाड़ी बहुत अच्छा है जगह। इस सुंदर को बरकरार रखो और नेचुरल को अच्छी तरह रखो। बहुत बढ़िया है। ཚང་མ་པད་མ་བཀོད་པ་ད་ང་ཚོ་པད་མ་བཀོད་པ་ལ་ཡོད་པའི་ཚོགས་པ་བེ་ནེ་པད་མ་བཀོད་པ་ཚོགས་གཙོ་ཚང་མ་ཡིན་ད། འདི་ལ་སྐབས་རེ་སྐབས་དུས་དུས་ལ་འབྱུང་ནི་ལ་ཌོ་ནེ་ཤན་དེ་དུས། ཨེ་ནས་ངའི་ངོས་ནས་ད་བསམ་ཚུལ་རོ་རེད་ད་ཁྱེད་ཚོ་བྱེད་མ་བྱེད་ཁྱེད་རང་ཚོ་ལག་པ་རོ། ད་དུས་དུས་ལ་ནི་ཌོ་ནེ་ཤན་འགྲོ་དུས་ནི་དེ་གད་སྙིགས་འདྲ་བོ་དང་ནི་གད་སྙིགས་མང་པོ་སྐྱེ་མི་རེད་གད་སྙིགས་མང་པོ་འདུག་འོན་ཏེ་ཚང་མ། མི་ལ་དེ་ཚོ་ཁྲིད་ནི་མི་ཁྲིད་ནི་དེ་ལ་ཡོང་བྱས་ནི་གཙང་མ་བཟོ་ཐུབ་ན་དཔེ་ཡག་པོ་འདུག་ངའི་ངོས་ནས་ད་དེ་བསམ་འཆར་ཡིན་ད། བྱེད་དང་མ་བྱེད་ཨ་ཕོ་ཁྱེད་རང་ར་ལས་ས། འོན་ཏེ་རོ་རེད་ཤག་གནས་སྟངས་འདུག་བཟོས་ཤག་སྤྱི་བཏང་ཡག་པོ་འདུག་ད་འདུག་ས་དེ་དེ་མཚམས་ཁང་ལ་ན་དེ་ད་འདྲ་དེ་ལ་དགོན་པ་དེ་ལ་ད་དགོན་པ་དེ་ལ་འགྲམ་ལ་དེ་བཙོག་པ་འགྲོ་ཞིག་ཏོ་ཞུ་ཅིག་འོན་ཏེ་ཡང་དེ་དགོན་པ་དེ་ཡང་བ་སྤོ་ཡ་རེད་ཤག་མཚོ་འགྲམ་ལ་དགོན་པ་བཞག་ཡ་མ་རེད་མཚོ་འགྲམ་སྟོང་པ་འགྲོ་བཞག་ཡིན་ས་རེད། ཨེ་འདི་འགྲོ་ཤག་ཨེ་ནས་རེད་ད་ང་ཚོ་མཚོ་སྐོར་ར་ཅིག་སྐོར་ཡིན། ག་ལེ་ག་ལེ་སྐོར་མཚོ་ཆེ་ཡག་པོ་གནང་གི་འདུག་དཔེ་ཡག་པོ་འདུག་དངོས་གནས་བ། ཡ་ཡ། ཡག་པོ་ཡག་པོ་མཚོ་ལ་དད་པ་སྐྱེ་ནས་ཡོང་རོགས་གྱིས། ལགས་སོ། བཅོམ་ལྡན་འདས་རིན་ཆེན་གཙུག་ཏོར་ཅན་ལ་སོགས། ཨོཾ་མུ་ནི་མ་ཧཱ་མུ་ནེ་སྭཱ་ཧཱ། བུདྡྷ་མཆོད་རྟེན་ལ་སྐྱེས་པའི་སངས་རྒྱས་བཅོམ་ལྡན་འདས་བྱིན་རླབས་འཇུག་པར་ཤོག།